བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལྟ་སྐར་ཁུང་བསྒྱུར་བ་གི་དེ་ནས་མ་ལག་དེ་མར་ཨ་ནི་རིན་མེད་དུ་ཕབ་ལེན་བྱེད་སྟངས་བྱས། དེ་ནས་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ཁོ་རང་གི་ད་ལྟ་དེ་ནས་ད་གློག་ཀླད་ནང་ཕར་ཁ་ཐུག་ནམ་རྒྱུན་ང་ཚོ་མཉེན་ཆས་བླུགས་པ་ནང་བཞིན་དེ་འདྲ་ཡོང་ན་ཡོང་གི་མ་རེད། དེ་ནས་མ་ཡོང་དུས་དེ་ན་ང་ཚོ་ཨ་ནི་འོད་སྡེར་དེ་འདྲ་དང་དེ་ནས་ད་ག་ནང་བཞིན་གྱི་ཨ་ནི་ཐེམ་སྡེར་ལབ་ད་པེན་ཌ་བོ་དེ་འདྲའི་ནང་ལ་ནི་ཚུར་བླུག་དགོས་ཀྱི་རེད། ད་བླུག་སྟངས་དེ་ནམ་རྒྱུན་ཡང་ང་ཚོ་ཀོ་པི་པེ་སི་བྱས་བྱས་དེ་ནང་བཞིན་བླུག་ཡ་ཡོང་མ་རེད། མཉེན་ཆས་ཀྱི་བརྒྱུད་ནས་བླུག་དགོས་ཀྱི་རེད། འོ་ད་དེ་ཚོ་ག་འདྲ་སེ་བཟོ་དགོས་ཡོད་མེད་ངས་དེ་རིང་འདི་སྟོན་ཡ་ཡིན། ནི་ད་ལྟ་ཁ་སང་སྔོན་མ་སྒྲ་གཙང་མ་བཟོ་ཡ་དེ་འདྲའི་སྐོར་བརྙན་ཐུང་བཞག་ཡ་དེ་འདྲ་བཞག་འོང་དུས་དེ་ག་ལ་ད་ང་ཚོ་སྒྲ་གཙང་མ་བཟོ་ས་མཉེན་ཆས་དེ་མར་ནི་རིན་མེད་དུ་ཕབ་ལེན་ག་འདྲ་སེ་བྱེད་དགོས་ཡོད་མེད་དེ་འདྲའི་སྐོར་ལ་ནི་ཨ་ནི་མང་པོ་ཅིག་བྲིས་ཏེ་འདུག་དེ་འདྲ་ཡིན་དུས་དེ་ནས་ངས་ཀྱི་ད་ལྟ་བརྙན་ཐུང་རྗེས་མ་དེ་ནང་ཨ་ནི་ད་ལྟ་ད་ཨེ་ཌོབ་བཟོ་གྲྭ་གི་ད་མཉེན་ཆས་ད་བརྙན་ཐུང་20་བྱས་པ་མཉེན་ཆས་མཐའ་མ་ཡ་གསར་པ་དེ་ནས་རིན་མེད་དུ་མར་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་སྐོར་བརྙན་ཐུང་ཞིག་བཟོས་ནས་བརྙན་ཐུང་དེ་ངས་ད་ལྟ་ངོ་དེབ་སྒང་བཞག་ཡིན། ཡུ་ཊུབ་བཞག་པ་ཡིན་ན་ད་ཁོ་ཚོ་ཡང་ཡུ་ཊུབ་ཁོ་རང་ཚོ་གི་སྒྲིག་ལམ་ཟེར་ན་མི་འདུག་ཅིག་ཡོད་རེད། དེ་གི་ཡང་ཏག་ཏག་ཅིག་བསྡད་གི་མི་འདུག་ད་དེ་ནས་སྐར་ཁུང་བསྒྱུར་བ་དེ་མར་ཕབ་ལེན་བྱས་པ་ལ་དང་པོ་ཨ་ནི་དྲ་ཐག་ཅིག་གི་འགྲོ་དགོས་རེད། ད་ངས་ད་ལྟ་དྲ་ལམ་ལེགས་པོ་ཤེས་ར་མི་འདུག་དེ་འདྲ་བྱས་དང་པོ་དྲ་ཐག་ཚང་མ་དང་པོ་འདི་ཁ་ཕྱེ་བྱས་ཡིན། ད་ལྟ་དྲ་ཐག་དེ་རེད། ད་མ་ག་སོ་ཁོ་རང་ཚོ་རང་ག་ནས་དེ་ག་ལ་འགྲོ་ཡ་རེད། ད་ངས་དྲ་ཐག་དེ་ད་ངས་ཡུ་ཊུབ་བརྙན་ཐུང་དང་ག་ར་འོག་ལ་བཞག་ཡི་གི་ཡིན། ད་ལྟ་ཁ་སང་ངས་ལབ་ནས་ཀྱི་ད་སྐར་ཁུང་བསྒྱུར་བ་དེ་འདྲ་རིན་མེད་བཏང་ཡོད་ལ་ར་བ་དེ་རེད། ཨབ་ཌེཊ་བྱེད་དགོས། ཨབ་ཌེཊ་འདྲ་པོ་དེ་འདྲ་བྱེད་དགོས་ན་དེ་འདྲ་བྱེད། ད་དེ་ནས་འདི་ཌའུན་ལོཌ་བྱེད་ཡ་ལ་དང་པོ་ནི་ཌའུན་ལོཌ་ཊུ་ལབ་ཡ་ཅིག་དེ་ཌའུན་ལོཌ་བྱེད་དགོས་རེད། དེ་ག་ཅིག་གནས་པ་ཡིན་ན་ནི་ཁོ་རང་མར་ཕབ་ལེན་བྱེད་འགྲོ་གི་རེད། ཨ་ནི་ངས་ད་ལྟ་ཕབ་ལེན་བྱེད་ཚར་རེད། ད་ལྟ་དེ་ལ་ཡག་གི་འདུག་དེ་རེད། དྲ་ཚིགས་དེ་བལྟས་ཀྱི་ཡོད་རེད། དེ་ངས་ད་ལྟ་བརྙན་ཐུང་དང་ག་ར་འོག་ལ་བཞག་ཡི་གི་ཡིན། དེ་མར་ཕབ་ལེན་བྱེད་ཚར་ཟིན་ན་དེ་ནི་ནམ་རྒྱུན་སོ་སོ་ད་ཕབ་ལེན་བྱེད་ཚར་ཡག་ཡོད་ར། དེ་ག་བ་ཡིན་ན་དེ་ལ་འགྲོ། ད་ངས་དེ་ཡིན་ན་ཌའུན་ལོཌ་ག་ལ་ཡོད་ར། ད་དེ་དོ་དེ་རེད། དེ་ག་ལ་ཚར་གཉིས་ནས་ནང་འཇུག་བྱས་དེ་འདྲ་དེ་ག་ལ་ཡེས་ལབ་ཡ་སླེབས་ཡོད། དེ་མ་སླེབས་ཡིན་ན་སུ་དེ་ལ་ཡེས་ལབ་ཡ་ནས་དེ་གནས་པ་ཡིན་ན་ཁོ་ཁ་ཕྱེ་རུ་ད། ད་ཁོ་ཐུགས་སུ་ཡ་ཁ་ཕྱེ་འོང་རེད། དེ་ནས་ཡ་ཁ་ཕྱེ་ཚར་ཟིན་ན་དེ་ནས་ཁོ་ཕར་འགྲོ་ཕབ་ལེན་བྱས་ཡོད་རེད། ད་ནི་ད་ང་ཚོ་ཝིན་ཌོ་10་པ་དེ་ཁ་ཐུག་དེ་ནས་མར་ཕབ་ལེན་བྱས་དེ་འདྲ་ཡོད་མེད་ཧ་གོ་མ་སོང་ནས་ད་ལྟ་ཁོ་རང་ཚོ་ཨ་ནི་ད་མའི་ཀྲོ་སོཕ་ཊི་ཁོ་རང་ཚོ་རང་གི་དེ་འདྲ་ཕབ་ལེན་བྱེད་ཐབས་ལམ་འདྲ་བོ་ཡིན་པ་ཡིན་ན་ཨ་ནི་མཉེན་ཆས་དེ་བརྒྱུད་ནས་མར་ཕབ་ལེན་བྱེད་དགོས་ཡོད་རེད། ད་ཐུགས་སུ་ཁོ་རང་ཡིན་ཚར་ཟིན་ན་ཁོ་རང་དེ་ཤར་འོང་། ད་དེ་ནས་ཁོ་རང་ཚོ་དེ་ད་ག་ལ་སྒྲིག་ལམ་ཟེར་ན་མི་འདུག་ཁོ་རང་ཚོ་གི་ད་དེ་ཆ་རྐྱེན་འདྲ་བོ་མེད་རོགས་དེ་སྟོན་ཡོད་རེད། དེ་ཡིན་དུས་དེ་ནས་དེ་ལ་ཨེག་སེབ་ལབ་ཡ་ཅིག་དེ་ག་བྱེད། ད་དེ་ནས་དེ་འདྲའི་སླེབས་འོང་དུས་དེ་ད་ང་ཚོ་དེ་ལ་upgrade this PC ལབ་ཡ་དེ་མ་བྱེད་པ་བྱེད། དེ་ད་ཕབ་ལེན་བྱེད་སྐད་ཆ་རེད་བ། དེ་ནས་create installation media ལབ་ཡ་ཅིག་འདུག་དེ་ག་ལ་ཞུགས་ནས་གཉིས་པ་དེ་ག་ལ་རྟགས་བརྒྱབ། དེ་ནས་ནེག་སི་བྱེད། དེ་ཚར་ཟིན་ན་དེ་ནས་ཁོ་རང་དེ་ད་འོང་གི་རེད། དེ་གལ་སྲིད་དེ་མ་ཡིན་ན་དེ་ལ་འདྲི་ད་རྒྱབ་ར། ད་ལྟ་དེ་སོ་སོ་ག་ཞིག་སྐད་ཡིག་དེ་ག་རེ་དགོས་ན་དེ་བདམས། དེ་ནས་དེ་ལ་ཝིན་ཌོ་10་པ་ཡིན་ར་10་པ་བདམས། དེ་ནས་གནད་འགག་གཅིག་དེ་རེད། ད་དེ་ལ་64་བིཊ་ལབ་དོ། གལ་སྲིད་ཁྱོད་རང་གི་གློག་ཀླད་དེ་64་བིཊ་མིན་པ་ཡིན་ན། ནི་32་བིཊ་ལབ་ཡ་ཅིག་དེ་བདམས། ཡང་མིན་ན་དེ་མ་བདམས་པ་ཡིན་ན་དེ་ལ་བོ་ཐི་ལབ་ཡ་ཅིག་དོ། དེ་བདམས་བྱས་ན་འགྲིག་གི་རེད། དེ་བདམས་བྱས་ན་ཁོ་གཉིས་ཀ་ག་ཞིག་ཕབ་ལེན་བྱེད་འགྲོ་གི་ཡིན་ན་དེ་ལ་བབ་ཡང་ཁོ་རང་གི་ནང་ལོགས་GB ཁོ་རང་གི་ད་ཝིན་ཌོ་10་པ་ཁོ་རང་ལ་ཆེ་ཆུང་དེ་ཡོད་དེ་ཆེ་བ་འགྲོ་གི་རེད། ངས་དེ་འདྲ་བོ་ཅན་64་བིཊ་རེད། ད་དེ་འདྲ་བོ་ཅིག་གལ་སྲིད་སོ་སོ་ག་ཅིག་ད་སྐར་ཁུང་དེ་64་ཡིན་ན་32་ག་རེ་ཡིན་མིན་ལྟ་བ་ལ་ག་འགྲོ་ཟེར་ན་ནམ་རྒྱུན་ནས་this PC ལབ་ཡ་my computer ལབ་ཡ་ཅིག་དེ་འགྲོ། ཨ་ནི་ཙིག་ཙིག་གཡས་མ་ནི་དེ་ནས་property ལབ་ཡ་ཅིག་དེ་འགྲོ། དེ་ནང་འགྲོ་བས་ན་དེ་ནས་དེ་ལ་system type ལབ་ཡ་ཅིག་འདུག་དེ་ལ་དེ་64་བིཊ་དེ་འདུག་དེ་ལྟ་ན་ཧ་གོ་གི་རེད། སོ་སོ་ག་ཞིག་ད་ག་རེ་ཡིན་དེ་ལྟ། ད་ནི་ངའི་ག་ཞིག་ན་64་བིཊ་ར་དེ་ཚང་ད་ག་རང་བྱེད། ཨ་ནི་དེ་ནས་ཡང་ནེག་སི་བྱེད། ནེག་སི་བྱས་ཚར་བ་ཡིན་ན་དེ་ནས་ཁོ་གི་དེ་ལབ་གི་འདུག་ཨ་ནི་མར་ཕབ་ལེན་བྱས་ཡིན་ག་འདུག་ཡང་མིན་ན་ཁ་ཐུག་ད་སོ་སོ་དེ་ནས་དེ་ག་ལ་བར་ད་དེ་མར་ཕབ་ལེན་བྱས་ཁོ་གདམ་ག་གཉིས་ཡོད་རེད། གཅིག་ནི་ཁ་ཐུག་ཁོ་རང་དེ་ནང་ལས་ཕར་བཟོ་བྱ་ཡ་ཅིག་དང་གཅིག་ཡང་ཁོ་རང་དེ་རང་མར་ཕབ་ལེན་བྱས་ཡ་ཅིག་རེད། ནི་ང་ཚོ་དེ་འདྲ་གཉིས་པ་བདམས་རྒྱུ་བོ་རེད། ISO file དེ་ནང་ག་རེ་ལབ་བྱས་རེད་ཟེར་ན་དེ་ནས་ད་ལྟ་རྗེས་མ་ང་ཚོ་དེ་ཕར་བཟོ་ཆོག་ལབ་ཡ་ཅིག་ར་དེ་རེད། དེ་གང་བྱས་བྱས་པས་ན་ཁོ་ཚོ་ཕབ་ལེན་བྱས་ཚར་བ་ད་ད་ག་རང་ཨ་ནི་དེ་ཚོ་བྱེད་དགོས་རེད། དེ་བྱས་དེ་མ་ཡོང་བ་བྱས་གཉིས་པ་དེ་བདམས། དེ་ནས་ནེག་སི་བྱས། དེ་ནས་ནེག་སི་བྱས་ཚར་སོང་ན་དེ་ནས་སོ་སོ་ག་ཞིག་ད་སྐར་ཁུང་10་པ་དེ་ད་ག་བ་ལ་ཡག་ཡིན་ལབ་ཡ་ཅིག་ར་ས་ཆ་དེ་བདམས། སོ་སོ་སེབ་ག་བ་བྱས་ན་དེ་ལ་བདམས། དེ་ནས་ད་ག་རང་སེབ་བྱས། དེ་འདྲ་སེབ་བྱས་བྱས་པས་ན་དེ་ནས་ཁོ་རང་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་གི་རེད། ད་འདུག་སེ་མར་ཕབ་ལེན་བྱེད་འགོ་བཙུགས་འགྲོ་སོང་། ད་དེ་མར་ཕབ་ལེན་བྱེད་མ་ཚར་བར་དུ་བཞག་དགོས་རེད། ད་དེ་ཕབ་ལེན་བྱེད་ཡ་ལ་ད་སོ་སོ་ག་ཅིག་དྲ་ལམ་བརྗོད་ར། དྲ་ལམ་དེ་ནི་ཡག་སྡུག་ཡག་སྡུག་ལ་དཔག་པའི་ནི་ད་ཁོ་རང་དེ་ཆགས་འགྲོ་ར། ངས་ད་ལྟ་སྐར་ཁུང་བཅུ་པ་དེ་མར་ཕབ་ལེན་བྱེད་ཚར་ཡ་ནི་ད་ལྟ་དེ་མར་ཕབ་ལེན་བྱེད་མི་དགོས་པ་བྱེད། ད་ལྟ་དེ་བཅིངས་འགྲོལ་དེ་ཡ་ཅི་ད་དེ་ཚང་མ་ཕར་འགྲོ་བཅུག་དགོས་རེད། ད་གལ་སྲིད་ཡང་དེ་ནས་ཕར་འགྲོ་མ་ཐུབ་ཡ་འདྲ་བ་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་རྗེས་ལ་ཡང་ང་ད་ག་རང་བརྙན་ཐུང་དེ་འོག་ལ་མཆན་བཀོད་ནས་བྲིས་ན་འགྲིག་གི་རེད། ད་དེ་ནས་ང་ཚོ་ད་མར་ཕབ་ལེན་བྱས་ཚར་བ་བྱས། ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ད་ང་ཚོ་གི་ད་ད་གིན་ལབ་ནང་བཞིན་ད་པེན་ཌའིབ་བརྗོད་ར་དེ་ནང་ཕར་བླུག་དགོས་ར། དེ་ནང་ཕར་ག་འདྲས་སེ་བླུག་དགོས་ཡོད་མེད་དེ་ཡིན། ད་ལྟ་ད་ང་ཚོ་དོ་སྣང་བྱེད་དགོས་ཀྱི་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་དེ་ཕར་བླུགས་པ་ཡིན་ན། དེ་ནས་སོ་སོ་གི་པེན་ཌའིབ་དེ་ཁོ་ཚོ་ལ་ནི་GPG་ལབ་ཀྱི་འདུག་ག་འདི། ཨ་ནི་དེ་སྟོང་པ་སྟོང་རྐྱང་ཆགས་འགྲོ་གི་རེད། ད་ནི་ཕ་གི་པེན་ཌའིབ་དེ་ནང་ལ་ད་མཉེན་ཆས་ག་རེ་ཡོད་ན་ཚང་མ་ཤེས་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་དང་པོ་སོ་སོ་ཕ་གི་ནང་ལ་ཕར་བཤུ་དགོས་ཡ་ན་ཕར་བཤུ། དེ་ཚར་སོང་ན་དེ་ནས། ད་དེ་ནས་ང་ཚོ་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་མཉེན་ཆས་དེ་འདྲ་དེ་ལ་ང་ལ་རི་ཕིའུ་ཛི་ལབ་ཀྱི་འདུག་དེ་མར་ཕབ་ལེན་བྱེད་དགོས་ཀྱི་རེད། ད་ལྟ་མཉེན་ཆས་ཕབ་ལེན་བྱེད་ས་དྲ་ཚིགས་དེ་རེད། ཨ་ནི་དྲ་ཚིགས་དེ་ངས་ད་ལྟ་ར་བརྙན་ཐུང་དེ་གི་འོག་ལ་ད་ག་རང་ཨ་ནི་ཡུ་ཊུབ་གི་བརྙན་ཐུང་ད་ག་རང་འོག་ལ་ཌི་སི་ཀི་རིབ་ཤན་ལབ་ཀྱི་འདུག་དེ་ལ་བཞག་བཞག་གི་ཡིན། ཨ་ནི་དེ་ག་ལ་བྱས་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། ང་གི་ད་ལྟ་དེ་ཕབ་ལེན་བྱས་ཚར་བ་བྱས། ད་དེ་ནས་ད་མཉེན་ཆས་དེ་ཡར་ཁ་ཕྱེ། དེ་ནས་དེ་ལ་ཡེ་སི་ལབ་ནས་ཡར་བཞུར། དེ་ནས་ཡེ་སི་ནས། དེ་ནས་དེ་ལ་ཡེ་སི་ནས་ཚར་འོང་དུས་དེ་ནས་དང་པོ་དེ་ལ་ཌི་ཝའི་སི་ལབ་ཡ་ཅིག་འདུག་དེ་སོ་སོ་ག་ཅིག་ད་ན་ཨ་ནི་པེན་ཌའིབ་ལབ་ན་མི་འདུག་མཐེབ་སྡེར་འོ་དེ་ག་ཡ་དེ་བདམས་དགོས་རེད། དེ་སོ་སོ་གི་བདམས། ད་ངས་གློག་ཀླད་ད་ངས་མཐེབ་སྡེར་དེ་བཀག་ཚར་ཡིན། དེ་ནས་དེ་བདམས། དེ་ནས་དེ་བདམས་ཚར་སོང་ན་དེ་ནས། མཐེབ་སྡེར་དེ་བདམས་ཚར་སོང་ན་དེ་ནས་དེ་ལ་བུ་ཊིང་སེ་ལེག་ཤན་ལབ་ཡ་དེ་བྱས་རེད། དེ་བྱས་འོང་དུས་དེ་ནས་དེ་ལ་སི་དེ་ལ་ཅིག་ད་དེ་བདམས། དེ་བདམས་ཚར་སོང་ན་དེ་ནས་དེ་ལ་སེ་ལེག་ལབ་ཡ་དེ་ག་ལ་འགྲོ་དགོས་རེད། དེ་ག་ལ་འགྲོ། སེ་ལེག་ལབ་ཡ་དེ་ག་ལ་གནས། དེ་ག་ལ་གནས་ཚར་སོང་ན་དེ་ནས་སོ་སོ་གི་ད་ལྟ་ད་གང་གི་སྐར་ཁུང་བཅུ་པ་དེ་ག་པར་བཞག་ཡོད་ན་དེ་ལ་འགྲོ་དགོས་རེད། ངས་སྐར་ཁུང་བཅུ་པ་དེ་ད་དེ་ལ་བཞག་ཡོད་དོ། ང་ད་སྔོན་མ་ཕབ་ལེན་བྱས་ཚར་རེད། ནི་དེ་ག་ལ་ཅིག་གནས། སོ་སོ་སྐར་ཁུང་བཅུ་པ་དེ་ད་གིན་ག་པར་བཞག་ཡོད་ན་དེ་ག་ལ་འགྲོ་དགོས་ར། ནི་ཡར་ཁ་ཨོ་པན་བྱས་ཁ་ཕྱེ། ནི་ཁ་ཕྱེ་ཚར་སོང་ན་ད་ག་རང་ཤར་འོང་གི་རེད། ད་ག་རང་ཤར་ཚར་སོང་ན་དེ་ནི་སོ་སོ་གི་ད་ཨ་ནི་དེ་བརྗོད་ར། དེ་དེ་ཞེས་ཞུ་ཞུ་དང་མ་རེད། ད་ག་རང་བྱས་དེ་ནི་དེ་ལ། དེ་ནི་དེ་ཁོ་རང་ཡང་སོ་སོ་གློག་ཀླད་དེ་ཁྱད་པར་ཡོད་རེད། ད་དེ་ད་ལྟ་ནི་རྗེས་ལ་སྟོན་ཡིན། མང་ཆེ་བ་ནི་GDP་ལ་ཆགས་དགོས་རེད། དེ་ག་བཞག་འདི་ཚོ་དམིགས་བསལ་བདམས་མི་དགོས་པ་བྱས། དེ་ནས་དེ་ལ་སོ་སོ་གི་དོན་དག་ཁོ་རང་མིང་བྲིས་དགོས་ན་མིང་བྲིས། མིང་བྲིས་མ་དགོས་ན་ད་ག་རང་བཞག་དེ་ནས་དེ་ལ་ད་ག་རང་ཁོ་རང་ག་ཅིག་ཌི་ཕོལ་ཊི་ག་རེ་ན་དེ་བཞག་ཨ་ནི་དེ་བཞག་ཚར་སོང་ན་དེ་ནས་སི་ཊར་ཊི་ལབ་ཡ་ཅིག་འདུག་དེ་ག་ནས་བཞག་རེད། ཚེ་ག་དེ་ག་ནས་འོང་དུས་དེ་ནས་ཁོ་ཚོ་གིས་ད་ང་ཚོར་ཉེན་བརྡ་ཟེར་ཅིག་བཏང་གི་འདུག་གང་ཡིན་ཟེར་ན་ཕ་གིའི་སོ་སོ་དེ་འདྲ་པེན་ཌའིབ་ནས་ཅ་ལག་གང་ཡོད་པ་ཚང་མ་ནི་ག་ལ་ཧུར་ཐག་གཙང་མ་ཆགས་རོགས་ལབ་ཡ་ཅིག་རེད། དེ་རེད། དེ་ནས་ཨོ་ཁེ་བྱས། དེ་ནས་དེ་deleting partition་ལ་ད་ཕ་གི་སེ་དེ་དགོས་རེད། ད་ལྟ་དེ་ད་སེ་ཚར་དེ་ནས་དེ་ཡར་འགྲོ་དགོས་ལ། ཨོ་དེ་ཚང་མ་ཡར་འགྲོ་གཅིག་དགོས་རེད། ད་དེ་ཏོག་ཙམ་ཕར་ཆགས་པ་ལ་ད་ང་ཚོ་ཏོག་ཙམ་འགོར་གི་འདུག་དེ་ནས་ད་ཏོག་ཙམ་འགོར་ཡ་དེ་ངེས་པར་ད་ལྟ་བརྙན་ཐུང་དུ་མ་ཐུབ་མཁན་ཡིན། དེ་ནས་ཚར་སོང་ན་དེ་ནས་དེ་ལ་རེ་ཌི་ཟེར་ནས་སྔོན་པོ་ཤར་སོང་། ཨོ་དེ་ཤར་ཟེར་ན་འགྲིག་ཚར་རེད། ཨ་ནི་དེ་རིང་བརྙན་ཐུང་དེ་ནས་ད་ག་ཙམ་ཡིན། དེ་ནས་བརྙན་ཐུང་རྗེས་མ་དེ་ནས་ངས་དེ་ནས་སྐར་ཁུང་བཅུ་པ་དེ་ནས་ང་ཚོ་དེ་ཨ་ནི་བུ་ཊེ་བལ་བཟོ་དགོས་ལ་ཡ་བཟོ་བའི་འཇོག་དེ་ངས་གློག་ཀླད་ནང་ཕར་བླུགས་པ་ཡིན་ན་ག་འདྲ་སེ་བླུགས་དགོས་ཡོད་མེད་དེ་ངས་བརྙན་ཐུང་རྗེས་མ་དེ་སྟོན་ཡ་ཡིན། ཨ་ནི་བརྙན་ཐུང་དེ་ཕན་ཐོགས་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ནི་ཤེར་དང་ལའིཀ་སབ་སི་ཀ་རའིབ་དེ་ཚོ་བྱེད་ཡ་མ་བརྗེད་རོགས་གནང་། བཀྲ་ཤིས་བདེ་ལེགས།